བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་28 བྱས་པའི་29 དང་། ཕྱི་ལོ་2024 ལོའི་ཟླ་བ་བདུན་པའི་ཚེས་4 རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྐུའི་བླ་སྨན་པ་རྣམ་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་བཟང་པོ་ཡོད་པ་འགྲེལ་བརྗོད་གནང་བའི་སྐོར་དང་། རྒྱ་གར་ལྷོ་ཕྱོགས་ཁུལ་དུ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་བའི་སྐོར། ནང་སྲིད་ལས་ཁུངས་ཁྱབ་ཁོངས་ན་གཞོན་རོགས་སྐྱོར་ཚན་པའི་གོ་སྒྲིག་འོག་ལ་ཨ་མ་ཛོན་དྲ་ཐོག་བརྡ་འཕྲིན་ཞབས་ཞུའི་ལས་རིགས་སྦྱོང་བརྡར་འགོ་འཛུགས་གནང་བའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་ཀྱི་ས་ཁྲའི་སྐོར་ལ་འགྲེམས་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། བོད་ལུགས་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་རྣམ་གཉིས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གནས་སྟངས་དང་འབྲེལ་སྐུའི་འཕྲོད་བཞེས་བཟང་པོ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། སྐུའི་བླ་སྨན་པ་རྣམ་གཉིས་ནས་གསུངས་དོན་ལ། སྨན་ཁང་གི་སྨན་པ་རྣམ་པས་སྐུའི་འཕྲོད་བཞེས་བརྟག་དཔྱད་སྐབས་ཧ་ལས་པའི་ཡར་རྒྱས་འགྲོ་བཞིན་ཡོད་སྐོར་གསུངས་ཤིང་། སྙུང་ཟུག་ཆུང་ཆུང་ལས་མེད་པ་མ་ཟད། ཞབས་གོམ་ཡང་སྐྱོན་གྱི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་རྩ་སྙོམས་པོ་ཡོད་པ་སོགས་དད་ལྡན་མང་ཚོགས་ནས་སེམས་འཚབ་མི་དགོས་པ་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཐམས་ཅད་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞིག་ད་ད་རིང་ང་དེ་གོང་ས་མཆོག་གི་ཨ་ནི་སྐུའི་གནས་སྟངས་སྐོར་ལ་ཡ་ཨ་ནི་ཚིག་ཁ་ཤས་ཞུ་གི་ཡིན། ད་རེས་རྒྱལ་བ་རིན་པོ་ཆེ་གཤག་བཅོས་གནང་ནས་ཉི་མ་ལྔ་པ་དེ་རེད། ད་རྒྱལ་བ་རིན་པོ་ཆེ་ཉི་མ་ལྔ་པ་དེའི་སྒང་ལ་ཡ་ད་རེས་ཨ་ནི་སྨན་པ་དང་ལུས་རྩལ་གྱི་སྨན་པ་རྣམ་པ་གཉིས་ཆར་ལ་ད་གཤག་བཅོས་གནང་མཁན་སྨན་པ་དང་དེ་ཚོ་གཉིས་ཆར་ལ་གི་ཨ་ནི་ད་རེས་དེ་ཨ་ནི་ཞིབ་འཇུག་གནང་དུས་སྒང་ནས་ཧ་ལས་པ་ཡར་རྒྱས་ཆེན་པོ་ཕྱིན་ཤག་ཕྱིན་པ་མ་ཟད་སྤྱིར་བཏང་གི་ནད་པ་དེ་འདྲའི་དྲག་སྐྱེད་སྨན་བཅོས་དེ་འདྲ་བྱས་ནས་དྲག་སྐྱེད་འགྲོ་ཡ་གི་མགྱོགས་ལོས་ར་དེ་ཨ་ནི་གོང་ས་མཆོག་ཞེ་དྲག་མགྱོགས་པ་འདུག་འོ་དེ་འདྲ་ཅིག་གསུང་གི་འདུག་དེ་བྱེད་དུས་ག་ནས་ཨ་ནི་ད་ལྟ་གཙོ་བོ་ད་མི་ཚང་མ་སེམས་འཚབ་བྱེད་ས་གཅིག་དེ་ཨ་ནི་སྙུང་ཟུག་ཆེ་ཆུང་ག་འདྲ་ཡོད་མེད་དེ་སེམས་འཚབ་བྱེད་དགོས་པ། སྙུང་ཟུག་དེ་ཨ་ནི་ཧ་ལས་པ་ཉུང་ཉུང་ཆགས་བསྡད་ཤག་ཨ་ནི་ཞག་གོང་ཡང་སྐྱོན་ཐུབ་ཀྱི་འདུག་དེ་འདྲ་བྱེད་དུས་ག་ནས་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་དེ་འགྲོ་བཞིན་པ་རེད་ཤག་ཉིན་རེ་ཉིན་རེ་ཡར་རྒྱས་འཕེལ་གྱི་འདུག་དེ་ནས་ད་ད་ནི་ང་ཚོའི་འཆར་གཞིའི་ཐོག་ནས་ཨ་ནི་ཉིན་ཤས་གཞུག་གུ་རྒྱལ་བ་རིན་པོ་ཆེ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ས་ཁུལ་གཞན་པ་ཅིག་ལ་ཕར་གུ་ཡངས་པ་ཅིག་དང་ཨ་ནི་ཅིག་རླུང་གཙང་ང་ཨ་ནི་ཡུལ་ལྗོངས་ཡག་པོ་ཡོད་ས་ཅིག་ལ་ཡང་སྐུ་ངལ་གསོ་ཡག་དེ་འདྲ་ཞུ་ཡག་དེ་འདྲའི་འཆར་གཞི་ཞིག་བཏིང་ཡག་ཡིན། ད་བོད་ཕྱི་ནང་གཉིས་ཆར་ནང་ལ་ད་བོད་མི་ཡོངས་རྫོགས་ཀྱིས་ད་ཅིག་སེམས་འཚབ་ཞེ་པོ་ཅིག་གནང་སྟེ་བཞུགས་ཡོད་རེད། ད་ལྟའི་ཆ་ནས་འདི་རྩ་བ་ཉིད་ནས་ཨ་ནི་དེ་འདྲའི་ཐུགས་ཁྲལ་གནང་དགོས་མི་འདུག་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་བཞུགས་འཇགས་རོགས་གནང་ཞུ་ཡ་ཡིན། བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་སོ་སོ་བཞུགས་ཡུལ་དང་མཐུན་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གོང་དུ་སྐུ་བཅར་སྨན་པ་ཚེ་རིང་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་རྗེས་ད་ལྟ་བོད་ལུགས་ཀྱི་ཐོག་ནས་ཨ་ནི་ད་ལྟ་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཅིག་ཞུས་པ་ཡིན་ན། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་སྐུའི་ཞབས་པུས་ཀྱི་ཨ་ནི་སྨན་བཅོས་འདི་ག་དེ་ཧ་ལས་པའི་གི་ཨ་ནི་ལམ་ལྷོང་དང་ཨ་ནི་ཡག་པོ་ཞེ་པོ་བྱུང་སོང་། དེ་མ་ཟད་ཨ་ནི་ང་ཚོ་བོད་ལུགས་ཐོག་ནས་ཨ་ནི་རྩྭ་དང་ཆུའི་ཐོག་ནས་ཨ་ནི་སྐུ་བཅར་ཞུས་བྱས་ཨ་ནི་བརྟག་དཔྱད་ཞུ་དུས་ཙམ་པ་ཨ་ནི་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་ཨ་ནི་དེའི་སྒང་ལ་ཡ་ཞབས་པུས་ཀྱི་ད་ཐང་རྒྱལ་དེ་ཡ་ཡར་ངོའི་ཟླ་བཞིན་ཨ་ནི་ཡ་བཟང་རུ་བཟང་རུ་འཕེལ་བྱས་ཨ་ནི་གོམ་པ་སྐྱོན་གནང་ཡ་དང་དེ་འདྲའི་གི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྱག་འཚལ་ནང་ལོགས་ལ་ཡ་ཨ་ནི་ཡང་ང་ཚོ་གི་ད་སྤྱིར་བཏང་ནི་ནད་མེད་ཟེར་ཡ་ཅིག་ཡོད་རེད། རྩ་ཡི་རྒྱུན་དང་དེ་ཚོ་ཨ་ནི་འཕར་ཤེད་དང་འཕར་སྟངས་དང་ཨ་ནི་ཆེ་ཆུང་དང་དྲག་ཐལ་ཟེར་ཚོ་དཔེ་སྙོམས་པོ་བྱས་བྱས་དཔེ་ཡག་པོ་འདུག་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཐུགས་ཁྲལ་རྩ་བ་ནས་གནང་དགོས་ཡ་དེ་འདྲ་ཡོད་མ་རེད། མི་འདུག་ཨ་ནི་སྐུ་ཁམས་དཔེ་མི་སྲིད་ཡག་པོ་བཟང་པོ། ཨ་ནི་ཚང་མ་ལ་ཡང་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ཀྱིས་སྤྱི་ཟླ་དྲུག་པའི་ཟླ་མཇུག་ཏུ་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་དང་ཀོ་ལི་གྷལ་སམ་བྷོ་ཊ་སློབ་གྲྭ། མེ་སོར་མཐོ་སློབ་ཏུ་འགྲིམ་བཞིན་པའི་སློབ་མ་རྣམ་པ་དང་ནང་བཞིན་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་སྦེལ་ཀོབ་བདེ་སྐྱིད་སླར་གསོ་བཅས་ཀྱི་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་འདུག་སྐབས་དེར་ས་གནས་ཁྲིམས་ཞིབ་པས་བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་ངོ་སྤྲོད་དང་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་སྤྱི་དམངས་གཏུག་བཤེར་འགྲོ་ལུགས་སོགས་ཀྱི་ཐད་ལ་གོ་རྟོགས་དང་ཁ་མཆུ་ཞུ་གཏུག་བྱེད་ཕྱོགས་ཀྱི་འགྲེམས་ཡིག་ཀྱང་མཁོ་འགྲེམས་གནང་འདུག་ གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ན་གཞོན་རོགས་སྐྱོར་ཚན་པའི་གོ་སྒྲིག་འོག་ལ་ཨེ་མ་ཛོན་དྲ་ཐོག་བརྡ་འཕྲིན་ཞབས་ཞུའི་ལས་རིགས་སྦྱོང་བརྡར་ཐེངས་བཞི་པ་དེ་འགོ་འཛུགས་གནང་འདུག། སྦྱོང་བརྡར་དེ་ཡི་དབུ་འབྱེད་མཛད་སྒོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བསྟན་འཛིན་པ་སངས་ལགས་དང་། Orbit Future Academy བསྟི་གནས་ཁང་གི་ལས་འཆར་འགན་འཛིན་ལྕམ་སྐུ་ཨར་པ་ན་སིང་ལགས་དང་། ཟབ་ཁྲིད་པ་ཤི་ཧྥ་ལི་ལགས་དང་། ནང་བཞིན་ན་གཞོན་རོགས་སྐྱོར་ཚན་པའི་ལས་འཆར་འགན་འཛིན་བསོད་ནམས་བཀྲ་ཤིས་ལགས་བཅས་གཙོ་བཞུགས་གནང་འདུག། སྐབས་བཞི་པའི་Amazon Web Service ཞེས་པའི་བརྡ་འཕྲིན་ཞབས་ཞུའི་ལས་རིགས་སྦྱོང་བརྡར་འདིའི་ཐོག་ལ་བོད་རིགས་གཞོན་སྐྱེས་11་མཉམ་ཞུགས་གནང་འདུག། ཁ་ཉིན་རེས་གཟའ་མིག་དམར་ཉིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རྡ་སྟེང་བོད་ཁྱིམ་སློབ་གྲྭར་འགྲེམས་སྟོན་ཁང་གི་སྐོར་སྐྱོད་འགྲེམས་སྟོན་གྱི་ལས་གཞིའི་ཁོངས་སུ་བོད་ཀྱི་སྲ་མཁྲེགས་སྐོར་ལ་འགྲེམས་སྟོན་གནང་འདུག། བོད་ཀྱི་སྲ་མཁྲེགས་འགྲེམས་སྟོན་འདི་བཞིན་གཙོ་བོར་དུས་རབས་17་སྨད་ནས་ད་ལྟའི་བར་གྱི་བོད་ཀྱི་སྲ་མཁྲེགས་འཕེལ་རིམ་སྐོར་ལ་མི་རབས་གཞོན་པ་ཚོ་ལ་གོ་རྟོགས་སྤེལ་རྒྱུར་དམིགས་པ་ཞིག་རེད་འདུག་ལ། འགྲེམས་སྟོན་འདིའི་ཐོག་ལ་འཛིན་རིམ་བརྒྱད་པ་ཡན་གྱི་སློབ་མ་ཚོ་ལ་མཉམ་ཞུགས་ཀྱིས་དོ་དབྱིངས་ཆེན་པོ་གནང་ཡོད་པ་རེད་འདུག། ཉིན་གཅིག་གི་འགྲེམས་སྟོན་འདིའི་ཐོག་ལ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་དང་། རྡ་སྟེང་བོད་ཁྱིམ་གྱི་དབུ་འཛིན་ཚུལ་ཁྲིམས་རྡོ་རྗེ་ལགས། རྡ་སྟེང་བོད་ཁྱིམ་གྱི་སློབ་སྤྱི་བསྟན་འཛིན་ཆོས་སྐྱིད་ལགས་བཅས་གཟིགས་སྐོར་དུ་ཕེབས་ཏེ། སློབ་གཉེར་བའི་ཤེས་བྱ་གོང་མཐོར་ཡོང་སླད་དེ་ལྟ་བུའི་འགྲེམས་སྟོན་གང་མང་གནང་དགོས་པ་གསུངས་ཡོད་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།